རྒྱལ་ལོ་2145་བོད་ཟླ་4་པའི་ཚེས་པ་2། ཕྱི་ལོ་2018་ཟླ་བ་5་པའི་ཚེས་17་གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གཟའ་ཕུར་བུའི་ཉིན་ཝ་ཤིང་ཊོན་དུ་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྲོས་མོལ་གནང་རྒྱུ་འགོ་ཚུགས་ཡོད་པ་རེད། ཕོ་བྲང་དཀར་པོའི་ནང་རྒྱ་ནག་ལ་སྐྱོན་བརྗོད་ཆེ་ཤོས་བྱེད་མཁན་ཚོང་དོན་སློབ་སྟོན་པར་གྲོས་མོལ་སྐབས་སུ་ལས་འགན་གཙོ་བོ་ཐོབ་མེད་པར། གཙོ་བོ་ཨ་མི་རི་ཀའི་ནོར་མཛོད་དྲུང་ཆེ་སི་ཊིབ་མི་ནུ་ཆིན་གྱིས་སྣེ་ལེན་གནང་རྒྱུ་དང་། ཨ་རིའི་ཚོང་དོན་དྲུང་ཆེ་དང་ཚོང་དོན་སྐུ་ཚབ་རྣམས་ཀྱིས་རྒྱ་ནག་ཕྱོགས་ནས་སྲིད་བློན་གཞོན་པ་ལིའུ་ཧེ་དང་སྐུ་ཚབ་རྣམ་པ་དང་མཉམ་དུ་ཉིན་གཉིས་ཀྱི་རིང་གྲོས་མོལ་གནང་བཞིན་པ་རེད། ཕོ་བྲང་དཀར་པོས་གསུངས་ན། གྲོས་མོལ་ཚོགས་ཏེ་ཕན་ཚུན་སྒོ་ཁྲལ་སྐྱེལ་རེས་བྱེད་རྒྱུ་དེ་ཚོང་གི་དམག་འཁྲུག་ལ་མི་འགྱུར་ཐབས་ཤེས་གཏོང་རྒྱུ་ཡིན་པ་དང་། ཨ་རི་དང་རྒྱ་ནག་གཉིས་ཀྱི་དཔལ་འབྱོར་འབྲེལ་ལམ་དོ་མཉམ་བསྐྱར་དུ་ཡོང་རྒྱུར་འབད་བརྩོན་གནང་རྒྱུ་ཡིན་ཞེས་བརྗོད་ཡོད། བདུན་ཕྲག་འདིར་སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་ཁ་པར་ཚོང་ལས་ཁང་ཆེ་ཁག་ZTE་ཨ་མི་རི་ཀའི་ཁྲོམ་རར་བསྐྱར་དུ་ཐོབ་ཐབས་བྱེད་བཞིན་ཡོད་པའི་སྐོར་གསུངས་ཡོད། འོན་ཀྱང་། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས་རྒྱ་ནག་གི་ZTE་ཁ་པར་ཚོང་ལས་ཁང་ལྟ་བུ་ཨ་མི་རི་ཀའི་ཁ་པར་འབྲེལ་མཐུད་ཁྲོམ་རའི་ནང་དབང་ཚད་དང་ཤུགས་རྐྱེན་ཐོབ་རྒྱུར་བློ་འཚབ་གཏིང་ཟབ་པོ་ཡོད་ཅེས་གྲོས་ཚོགས་ཀྱི་ཉན་ཞིབ་སྐབས་སུ་གསུངས་ཡོད་པ་རེད། Conduct undetected espionage. 2008་ལོར་བོད་མདོ་དབུས་ཁམས་གསུམ་དུ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱུང་སྟེ་ལོ་ངོ་10་ཕྱིན་ཡོད་ཀྱང་། མུ་མཐུད་དུ་བོད་མི་ཁག་ཅིག་ལ་ངོ་རྒོལ་དེའི་རྐྱེན་གྱིས་མི་ཚེར་འགྱུར་བ་ཕྱིན་ཡོད་པས། ཞི་བའི་ངོ་རྒོལ་ནང་ཞུགས་པའི་རྐྱེན་གྱིས་བཙོན་འཇུག་ཕོག་མཁན་ཞིག་ཉེ་ཆར་གློད་གྲོལ་ཐོབ་འདུག་ཁོང་ནི་ལོ་10འི་ཁྲིམས་ཆད་ཕོག་པ་ཟླ་ཤར་ཞུ་བ་དང་། ཉེ་ཆར་ཁོང་གློད་གྲོལ་ཐོབ་ནས་ཁོང་གི་ནང་མི་དང་ལྷན་འཛོམས་བྱུང་འདུག 2008་ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་གཞི་རྒྱ་ཆེ་བའི་ལས་འགུལ་དུ་ཞུགས་པའི་ཉེས་མིང་འོག་ཕ་ཡུལ་རྫ་ཆུ་ཁ་ནས་ཡིན་པ་ཟླ་ཤར་ལགས་ཟླ་བ་3་པའི་ཚེས་15་ཉིན་གཞུང་གི་འཛིན་བཟུང་འོག་ཚུད་ཡོད་པ་དང་། རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་ལ་རྒྱབ་གཏོད་བྱས་པའི་ཉེས་འཛུགས་ཕོག་སྟེ་ལོ་10་དུས་བཀག་བཙོན་འཇུག་མྱངས་དགོས་བྱུང་བ་མ་ཟད། ཟླ་བ་གཉིས་འཕར་མ་བཙོན་ཁང་དུ་བསྡད་པའི་རྗེས་སུ། 2018་ལོའི་ཟླ་བ་5་པའི་ཚེས་5་ཉིན་ལྷ་སའི་གྲྭ་བཞི་བཙོན་ཁང་ནས་གློད་གྲོལ་གྱིས་ཚེས་16་ཉིན་རྫ་ཆུ་ཁར་རང་གི་ནང་མི་དང་མཉམ་འཛོམས་བྱུང་འདུག་ཆབ་སྲིད་བཙོན་པ་གློད་གྲོལ་ཐོབ་པའི་གནས་ཚུལ་དང་པར་རིས་རྣམས་ཨོ་སི་ཀྲི་ལི་ཡའི་བྷི་རི་སི་བྷེན་ནང་གནས་བཞུགས་ཁོང་གི་བུ་མོ་བསྟན་འཛིན་ཉི་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་ལྟའི་ཆར་ཟླ་ཤར་ལགས་ཀྱི་གཟུགས་པོའི་གནས་སྟངས་གང་འདྲ་ཡོད་མིན་གསལ་པོ་མེད་ཀྱང་། ཕྱི་ཚུལ་ནས་གཟུགས་པོ་སྐྱོ་རུ་ཕྱིན་པ་ནང་མི་ཚོས་བརྗོད་ཀྱི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་འཇར་མན་དུ་ཉིན་ལྔ་རིང་གཞུང་འབྲེལ་སྐོར་སྐྱོད་དུ་ཕེབས་ཏེ། འཇར་མན་གྲོས་ཚོགས་འཐུས་མི་རྣམ་པ་དང་ས་གནས་སུ་གནས་སྡོད་བོད་མི་རྣམ་པར་ཐུག་འཕྲད་གནང་རྒྱུ་མ་ཟད། ཚེས་15་ཉིན་འཇར་མན་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་གནང་འདུག་དེ་ཉིན་སྲིད་སྐྱོང་མཆོག་གིས་འཇར་མན་བརྙན་འཕྲིན་གསར་འགྱུར་ཚན་པ་Deutsche Welle་གསར་འགོད་པའི་དྲི་བར་ལན་འདེབས་གནང་འདུག་བོད་དོན་ཉན་ཞིབ་གནང་རྗེས་འཇར་མན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ཐུག་འཕྲད་གནང་སྐབས། སྲིད་སྐྱོང་མཆོག་གིས་བོད་མི་ཚོས་དབུ་མའི་ལམ་གྱི་སྲིད་བྱུས་གཞི་རྩར་འཛིན་ནས་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་ཐབས་བྱེད་བཞིན་པ་དེ་ནི། བོད་ཀྱི་གནད་དོན་སེལ་རྒྱུའི་ཐབས་ལམ་ཉག་གཅིག་ཡིན་པ་མ་ཟད། རྒྱ་ནག་གཅིག་གི་སྲིད་བྱུས་དང་འགལ་གྱི་མེད་ཅེས་གསུངས་འདུག་འཇར་མན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ལྷན་ཚོགས་གནང་སྐབས། གྲོས་ཚོགས་འཐུས་མི་སྐུ་ཞབས་བྷྲན་གྱིས་ལྷན་ཚོགས་ཀྱི་ཚོགས་གཙོ་གནང་ཞིང་། ཚོགས་བཅར་བའི་ཁྲོད་འཇར་མན་གྲོས་ཚོགས་འཐུས་མི་རྣམ་པ་དང་ཕྱག་རོགས་ལས་བྱེད་30་ཙམ་མཉམ་ཞུགས་གནང་ཡོད་པ་དང་། འཇར་མན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་སྐོར་གསུངས་འདུག་རྒྱ་གར་བྱང་ཕྱོགས་ས་རཱ་བོད་ཀྱི་མཐོ་སློབ་ཏུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12་པའི་ཚོགས་ཆེན་ཉིན་དྲུག་རིང་འཚོགས་པའི་མཐའ་མར་གཟའ་ལྷག་པའི་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་11་འོས་འདེམས་བྱུང་ཡོད་པ་རེད། སྒྲོལ་མ་དབྱངས་ཅན་ལགས་བསྐྱར་དུ་ཚོགས་གཙོར་འོས་འདེམས་བྱུང་ཡོད་པ། ཚོགས་གཙོ་དང་ཚོགས་གཞོན་སྐལ་བཟང་གཡུ་སྒྲོན། དྲུང་ཆེ་ཚེ་རིང་ཆོས་འཛོམས་བཅས་ཐེངས་སྔོན་མའི་དབུས་ཀྱི་རྒྱུན་ལས་རྣམས་ཚོགས་མི་རྣམས་ཀྱིས་སླར་ཡང་འོས་འདེམས་བྱས་ཡོད་པ་རེད། ཉིན་ཤས་གོང་རྒྱ་གར་གྱི་རྩ་རླུང་འཕྲུལ་འཁོར་རམ་ཡོ་ག་དགེ་རྒན་གྲགས་ཅན་བྷ་བྷ་རམ་དེབ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་མ་ཧཱ་བོ་དྷིའི་ནང་རྟེན་གཙོ་བོ་སྟོན་པ་ཐུབ་པའི་དབང་པོའི་དྲུང་དུ་མཆོད་མཇལ་ཞུས་འདུག་ཁོང་ལ་མ་ཧཱ་བོ་དྷིའི་ལྷ་ཁང་གི་འགན་འཁུར་མི་སྣ་དང་ལས་སྣེར་ཡོད་པའི་ནང་པའི་གྲྭ་པ་ཚོས་ཕེབས་བསུ་ཞུས་འདུག་ཁོང་གིས་ཉེ་འགྲམ་དུ་ཡོད་པའི་ཧིན་རྡུའི་ལྷ་ཁང་དུ་གནས་གཟིགས་ལ་ཕེབས་པ་མ་ཟད། དུས་འཁོར་ཐང་དུ་ཡོ་གའི་ཕན་ཡོན་སྐོར་གསུངས་པའི་སྐབས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད་པ་བཞིན་དད་ལྡན་པ་དང་། ཡོ་ག་ལ་དོ་སྣང་ཡོད་མཁན་ཚོས་དཀའ་སྤྱད་སྙིང་རུས་དགོས་པའི་སྐོར་སློབ་ཁྲིད་གནང་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།